རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཁ་སང་ང་ཨ་ཅག་དང་དབྱངས་སྒྲོན་ང་ཚོ་མཉམ་དུ་ལྡི་ལི་ལ་འགྲོ་ས། ཨ་ནི་ལྡི་ལི་ལ་འགྲོ་ནས་ཨ་ནི་ང་རང་ལ་ཉོ་ཆ་ཁ་ཤས་ཤིག་བརྒྱབ་ཡིན་ར། ཨ་ནི་ཉོ་ཆ་རྒྱག་རྒྱུ་འདི་ཨ་ནི་རྣམ་པ་ཚོ་ལ་ཁ་སང་སྔོན་མ་ནས་སྟོན་དགོས་བསམ་སོང་། ང་ནང་ལ་སླེབས་ཡོད་དུས་ཡོ། ཁ་སང་ལྡི་ལི་ནས་ཡར་སླེབས་ཡོད་དུས་སྟོན་དགོས་བསམ་སོང་། ད་ཉི་མ་དཔེ་མང་པོ་ལྷག་སོང་། སང་ཉིན་སང་ཉིན་སང་ཉིན་ལ་ལྷག་བསྡད་སོང་ཡོ། ཨ་ནི་དེ་རིང་གུང་སེང་ར། ཨ་ནི་འོ་འདི་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་སྟོན་ཡ་ཡིན། ད་ཉོ་ཆ་ལབ་ན་ད་མང་ཆེ་བ་ང་རང་ལ་ཕྱུ་པ་རེད་ར། ཕྱུ་པ་གསུམ་བཙེམས་ཡིན་པ། ཨ་ནི་འོག་འཇུག་ཁ་ཤས་ཤིག་བཙེམས་ཡིན། ཨ་ནི་འོ་འདི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ལོ་གསར་སླེབས་འགྲོ་ཡོད་རེད། ཨ་ནི་ཕྱུ་པ་བཙེམ་དགོས་ར། ཨ་ནི་འོ་འདི་ཨ་ནི་གཅིག་ག་ལ་སྒོར་གཞས་ཤུགས་ཆེན་པོ་དར་བསྡད་དོ། ཨ་ནི་ང་རང་ལ་ཁམས་ཆས་ཤིག་བཙེམས་པ། ཨ་ནི་ཁམས་ཆས་ཅིག་མེད་ད་ར། ཨ་ནི་ཁམས་ཆས་ཤིག་བཙེམས་ཡིན། སྒོར་གཞས་དང་ལོ་གསར་མཉམ་དུ་གྱོན་ཡ་ཆེད་དུ་ཅིག་ནག་པོ་ཞིག་བཙེམས་པ། ངས་རྣམ་པ་ཚོ་ལ་སྟོན་ཡ་ཡིན་ད་ལྟ། ཨ་ནི་ག་རེ། ཨ་ནི་ཁ་ཤས་ད་འདི་ལ་རེད། ང་རང་ནང་མི་ལ་རེད་ར། འདི་སྟོད་པའི་གང་ནི་ཡོད་ལ་རྩི་པོ་ཟེར་ད་སྟོང་པར་ནང་ལོགས་ཅི་སོང་ཞེས་མ་རེད། སྟོན་ད་དང་པོ་འདི་ལ་ང་རང་ག་རེ་སྟོན་ཡ་ཡིན་ན་ཡོ། རྣམ་པ་ཚོ་ལ་འདི་སྐོ། འདི་ཡོ་ཁམས་ཆས་ཁམས་ཆས། འདི་སྐོ་ནི་སྟོན་གོ། ཁམས་ཆས་ཡོ། སྤྱིར་བཏང་ནི་ཁམས་ཆས་བཙེམས་ན་ཡོ། ཨ་ནི་རས་ཆ་ད་ཀྲབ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 ་མ་ཡིན་པ། ཡང་མཐུག་པོ་མཐུག་པོ་མ་ཡིན་པ་ཅིག་ཡོ། ཏག་ཏག་རོ་ཞིག་ཡོ། འདི་མཐུག་པོ་ད་ཨེ་འདྲ་མི་འདུག་ཡོ། ཏག་ཏག་རོ་རེད་ཤག་ཡོ། ཡང་ཀྲབ་ཀྲབ་བཙེམས་ན་ཡང་རྐུབ་སུ་ཡག་པོ་བསྡད་ཀྱི་མ་རེད་ལ་ས། ཨ་ནི་འོ་འདི་ཏག་ཏག་རེད་ཤག་ཡོ། འདི་རས་ཆ་ཡག་ག་འདི་རེད་ལ་ས། འོ་འདི་ཡིན། འདི་ཁམས་ཆས་བཙེམས་པ། འདི་ང་རང་ཁམས་ཆས་སྤྱིར་བཏང་ཅེས་མེད་ར། ཨ་ནི་འོ་འདི་བཙེམས་ཡིན་ར། ཁམས་ཆས་དཔེ་ཡག་པོ་བཙེམས་སི་ཀྱག་འདི་ཡོ། ང་རང་འདོད་པ་ཧང་སི་ཡོ། འོ་འདི་འདི་ལ་སུ་ལ་མཐའ་ཆ་འདི་འདིར་དེ་རྒྱ་སྨུག་རྒྱ་སྨུག་ར། Brown brown རེད་ར། མཐའ་ཆ་འདི་ཡོ། དེ་ལས་ངེད་ཀྱིས་ད་ལྟ་གྱོན་ནས་སྟོན་དགོས་རྣམ་པ་ཚོ་ལ་ཡོ། ད་ང་འདི་ག་ལ་སྐེ་རགས་ཡོ། ངེད་ཀྱི་སྐེ་རགས་འདི་སྔོན་པོར་གོ་ཤག་ཟེར་ངས་ཕ་ཡི་ན་ཡོད། སྐེ་རགས་འདི་སྔོན་པོ་རེད་ར། འདི་ག་ལ་ཡང་ཨ་ཅག་གི་སྔོན་པོ་ལེན་པོ་ཡོད་མ་རེད་ལ་ས། ད་ང་སྐེ་རགས་གཞན་པ་ཅིག་བསྟན་ཡིན། དེ་ངས་འདི་རྣམ་པ་ཚོ་ལ་གྱོན་སྟོན་དགོས་ལོ་ད་ལྟ་ཡོ། སྐེ་རགས་ཤིག་ཏོ། སྐེ་རགས་འདི་ང་ཨ་ཅོའི་སྲས་སྤྲད་ཟེར་ར་སྙིང་རྗེ། ཨ་ནི་སྐེ་རགས་འདི་ནི་འདི་ག་ལ་འགྲོ་གི་མི་འདུག་འདི་ཕྱུ་པ་ག་ལ་ང་རྗེས་ལ་མ་རུན་ཉོས་ཡིན་པ། མ་རུན་ན་འདི་རྒྱ་སྨུག་བྲའུན་བྲའུན་ཚོན་ད་མི་འདུག་སྐེ་རགས་ཡ་ཨ་འདྲ་ཡ། ཨ་ནི་འོ་འདི་མ་རུན་ཉོས་ན་ཏིས་འདྲ་བོ་འདུག་ཡ། ཨ་ནི་འོ་འདི་ང་མ་རུན་ཉོས་ཡིན་པ་རྗེས་ལ་སྐེ་རགས་ཡ། ཨ་ནི་འདི་སྐེ་རགས་འགྲོ་གི་མི་འདུག་ངས་ད་ལྟ་དམར་པོ་ཞིག་བཏགས་བཞག་ཡིན་པ་དེ་ལ་ཡ། འོ་འདི་ནི་འདི་ཡོ་ག་རེ་ང་སྤྲིན་དཀར་ནས་ཉོས་ཡིན་ད་ར། ཨ་ནི་རྗེས་ལ་ང་ད་འདི་བྱས་ཡིན་པ་ག་རེ། སྒོར་གཞས་ཡག་པོ་ཤིག་ན་ཡ། ད་ལྟ་ད་ང་བརྙན་འཕྲིན་བལྟ་ནས་སྦྱང་གི་ཡོད། གང་མེག་ལོར་སྦྱང་ག་འགྲོ་ཡ་མི་འདུག་ཐག་རིང་པོ་ར་གམ་རུ་ནས། ཨ་ནི་འོ་འདི་ང་བརྙན་འཕྲིན་བལྟ་ནས་སྦྱང་གི་ཡོད། ཨ་ནི་རྗེས་ལ་ཚང་མ་ཤིག་ན་ཨ་ནི་ང་འདི་གྱོན་ཡ། དྲན་ཡ་གཞན་པ་མ་ཤིག་ན་འདི་གྱོན་ར། ཁྱད་མཚར་ཞིག་མཐོང་འདུག་ང་རང་ར་ཡ། ཨ་ནི་རྗེས་ལ་ནི་འདི་ང་ལོ་གསར་ལ་གྱོན་ཡིན་པ། ད་ལྟ་ང་གཞིས་ཆགས་ལ་འགྲོ་དུས་ཙམ་པ་ནི་འདི་གྱོན་བསམ་སོང་། ད་འདི་མ་ཕྱེ་ན་འགྲིག་ས་རེད། འདི་དཀྱིལ་མ་ལ་ཆེ་འགྲོ་ཆེ་འགྲོ་འགྲོ་འོ་སུ་ཏུ་ད་ཡི། ཏུ་དེ། འདི་རེད་ཤག་དེ། ད་ང་རང་འདི་ང་རང་ལ་གྱོན་པ་ད་ལྟ་ཡ། ཞེ་དྲག་ཡག་པོ། ཞེ་དྲག་ཡག་པོ་ཆགས་མ་སོང་ད་ལྟ་ཡ། འོ་འདི། དེ། འདི་གཅིག་ཆགས་ས། འདི་ག་ལ་ངེད་ཀྱི་འོག་འཇུག་གཞན་པ་ཅིག་གྱོན་སྟོན་ད། ངའི་འོག་འཇུག་ཚང་མ་ཁ་ཆེན་པོ་བཙེམས་མེད་ལ་ས། གཉིས་པ་འདི་ཡོད་འདི། ཕྱུ་པ་ང་ཚོ་ནོར་མལ་གྱོན་གྱི་ཡོད། འོ་འདི་རེད་ར། འདི་མར་ཁུ་གི་ཚོན། འདི་ཚོན་འདི་མར་ཁུ་ཚོན་འགྲོ་ཞིག་འདུག་ར། ཨ་ནི་ང་ཚོན་དཔེ་སྙིང་རྗེ་མོ་མཐོང་སོང་ཡ། འོ་འདི་ནི་ང་རྗེས་ལ་ང་ནི་ལྡི་ལི་ལ་འགྲོ་ན་ཡ། ཨ་ནི་ང་འདི་ག་ལ་ཡ་ང་ཁམས་ཆས་ཤིག་བཙེམ་དགོས་བསམ་ས། ག་ཅི་ལབ་ན་ངེད་ཀྱི་ཕྱུ་པ། ངེད་ཀྱི་འོག་འཇུག་བཞི་རེ་ཅིག་བཙེམ། འོག་འཇུག་ལྔ་བཙེམ་ཡིན་ད་ར། འོག་འཇུག་ལྔ་བཙེམ་ཡིན། འོག་འཇུག་ལྔ་ཀྱང་ངེད་ཀྱི་དེ་ག་རེ། ཕུ་ཐུང་། ཕུ་ཐུང་ཁ་ཆེན་པོ་བཙེམ་ཡིན་པ། ཕུ་ཐུང་ཆེན་པོ་བཙེམ་ཡིན་ད་ར། ཨ་ནི་འོ་འདི་གི་ཕུ་ཐུང་དེ་ཆེན་པོ་བཙེམ་ན་ཨ་ནི་ང་ཚོ་དེ་ཁམས་ཆས་རྗེས་ལ་ང་ཁམས་ཆས་རེད། འདི་ཚོན་ག་ལ་ཁམས་ཆས་བཙེམ་དུས་ཙམ་པ་ཡ། ཨ་ནི་འདི་ཚང་མ་འགྲོ་གི་རེད། ངེད་ཀྱི་དེ་འོག་འཇུག་བཙེམ་ད་དེ། འདི་ཚང་མ་འོག་འཇུག་འདི་ཚང་མ་འདི་ག་ལ་འགྲོ་གི་འདུག་ཡ། ང་འདི་འོ་འདི་ཡ་ནི་འདི་ཚང་མ་ཁ་ཆེན་པོ་བཙེམ་ཡིན་ཡ། འོ་འདི་ད་ང་འདི་ཕྱུ་པ་ཞིག་དང་འོ་འདི་ནི་ཁམས་ཆས་བཙེམ་ན་ནི་ཡག་པོ་འདུག་བསམ་སོང་རྗེས་ལ་ཡ། རྗེས་ལ་ཡང་ལྷག་དཀར་ལ་གཞས་འཁྲབ་དུས་ཙམ་པ་ཡང་། འདི་ཚང་མ་འགྲོ་གི་ར་ན་སྙིང་རྗེ་མོ་མཐོང་གི་རེད་བསམ་སོང་ཡ། འོ་འདི། ད་ངས་ཉོ་འདི་འདིར་བསྡད། ངས་འདི་གྱོན་སྟོན་གོ་ལོ་རྣམ་ཚོ་ལ། དེ་ཕྱུ་པ་འདི་དཔེ་འདི་ཐུག་ལ་ཡང་པོ་ཆགས་ས། ཨ་ནི་དབྱར་ཁ་ལ་ཡ་ནི་གྱོན་ཡང་སྐྱིད་པོ་ཡོད་ར་ད་ནང་ལོགས་ལ། ཨ་ནི་ཡང་འདི་ཁམས་ཆས་རོ་ན་ཡང་ཏིས་མཐུག་པོ་མཐུག་པོ་ཡིན་ན་ཡག་པོ་འདུག་ཁམས་ཆས། ཨ་ནི་རྐུབ་སོ་ཡིན་ཅེ་ཡག་དེ་ར་ཡང་འོ་འདི་ཡིན་ནི་འོག་འཇུག་དེ་ངས་འདི་བཙེམ་མེད། ཀོ་ཧྥི་གི་ཚོན་འགྲོ་ཕྱིར་ཏེ་ཀོ་ཧྥི་ཀ་ལར། ད། འདི་བཙེམ་མེད། འདི་ཡོ། དེ་ངས་འདི་ཡོ་ཁ་སང་དེ་ལ་ང་ག་རེ། རྒྱབ་ལོགས་ཕྱུ་པ་ཞིག་འདུག་ ངས་འདི་ག་ལ་འོག་འཇུག་འདི་གྱོན་ནས་ཡ། ནམ་རྒྱུན་ནས་ང་ལྷག་དཀར་འགྲོ་དུས་ཙམ་པ་ལྷག་དཀར་ཁ་སང་ནས་ད་ང་འགྲོ་མེད་ད་ར། ཉི་མ་ཁ་ཤས་རིང་འགྲོ་མེད་ད་ར། ཨ་ནི་རྗེས་ལ་འགྲོ་ཡ་འགོ་བཙུགས་དུས་ཡ་ང་འདི་ག་ལ་ག་རེ། ཕྱུ་པ་ག་ལ་ཧའི་ནེག་རྐྱང་གྱོན་འགྲོ་ཡོད། འོག་འཇུག་ཅིག་གྱོན་ཡོད་མེད་ད་ར། ཁ་སང་འདི་ལ་ང་དབྱིངས་ཡོད་ཤག་ཕྱིན་ཡོད། སྐྲ་དེ་ཚོ་ཤང་ཤང་འགྲོ་ཅིག་བཟོས། ཨ་ནི་ཕྱུ་པ་ག་ལ་འོག་འཇུག་ཨེ་འདྲས་རོ་ཅིག་གྱོན། ཨ་ནི་ག་རེ། ད་ཞུ་དབྱིངས་ཤེས་འགྲོ་ཡིན་ཁྱོད་དང་ང་རང་ཡོད། ཡིན་ནི་ཡ་ག་ཅིག་ལབ་ཡ། ལྷག་དཀར་ལ་ལོང་མི་འདུག་ཡ། ལོང་མི་འདུག་ཁ་སང་དེ་ལོང་མི་འདུག་ཡ། ཨ་ནི་འོན་ཏེ་ཡི་ང་རང་གི་དེ་རོགས་པ་དེ་ཚོས་ལབ། ད་ཁྱོད་གཞས་འཁྲབ་ཡ་མང་པོ་རྔམ་ར། ཨ་ནི་འོན་ཏེ་ཡི་ལོག་ཤི་རེད་ལབ་ཟེར་ཡ། ལོང་མི་འདུག་ཕེ་ལ་ཡ། གཞས་པ་ང་ན་ནམ་རྒྱུན་ལྷག་དཀར་ལ་དབྱིངས་འགྲོ་ཤེས་མེད་ད་ཡ། ཁ་སང་དེ་ལ་དབྱིངས་ཡོད་ཤག་ཕྱིན་པ་དང་ང་རང་དཔག་ཚོད་རེད། ད་དབྱིངས་ཡོད་ཤེས་ད་ཕྱུ་པ་འདི་ག་ལ་ངས་འོག་འཇུག་འདི་གྱོན་ནས་ཡ། ལོང་མི་འདུག་ཡ། ལོང་མི་འདུག་ཡོད་ཅོ་ང་འདི་ཕྱིན་པ་ད་ང་རྗེས་ལ་གྱོན་ཡིན་ད། ཨ་ནི་འོན་ཏེ་ལོག་ལེ་ན་ཡ། ཨ་ནི་དེ་ར་གཉིས་དེ་སྙིང་རྗེ་མོ་ད། དེ་ར་གཉིས་གྱོན་ན་ཡ། གཅིག་འོག་འཇུག་གཅིག་འདིར་དེ། ངེད་ཀྱི་ཡ་འོག་འཇུག་བཙེམ་རྒྱུ་ཚང་མ་ཡ་རྒྱ་སྨུག་འགྲོ་རེད་ཤག་ཡོད་ཅོ་ང་ཚོན་བྷ་རའུན་ལ་དགའ་བོ་ཡོད་ཟེར་ང་ཡ། དེ་གཅིག་འདིར། འོག་འཇུག་འདི་ཏིས་རེ་ཆ་ཏིས་མཐུག་པོ་འདུག་ད་ཡང་ཞུ་ཞུ་མཐུག་པོ་མི་འདུག་ཏག་ཏག་རེད་ཤག་དེ། འདི་རུ་ཏག་ཏག་ལབ་ན་ཡང་ད་འདི་ཤ་ད་ཏབ་ཏ་ཏབ་ཏ་ཡང་མི་འདུག་ཏག་ཏག་རེད་ཤག་ད་ང་ཁ་པར་ཅིག་དེ་འདུག་ཏིས་སྐོར་ལོ། ཨོ་ང་གྲོགས་མོ་ཁ་པར་སླེབས་ས་འོན་ཏེ། ད་ང་ག་རེ་སྟོན་འདོད་རེད་ཏིས་སྐོར། འདི་སྟོན་འདོད་དེ་རའུན་འདི་ཡ་འདི། ཕུ་ཐུང་ཆེན་པོ་རེད་དེ། ཆེན་པོ་དང་རྐང་བཙུགས་ནས་རྗེས་ལ་ཁམས་ཆེན་ནང་ལོགས་གྱོན། ཁམས་ཆེན་ནང་ལོགས་གྱོན་རེད། ང་ཚོ་ཕྱུ་པ་ནག་མོ་གྱོན་དུས་གྱོན་རེད། འོན་ཏེ་ང་འདི་ཆེན་པོ་བཙེམས་ཡིན་པ། འདི་ཡང་ཆེན་པོ་བཙེམས་ཡིན་ཏེ། ཀོ་ཧྥི་ཀ་ལར་ཞིག་དང་འོན་ཏེ་ཆེན་པོ་བཙེམས་ཡིན། ཚང་མ་ཆེན་པོ་བཙེམས་ཡིན། གཅིག་ད་སེའུ་རེད་དེ། སེའུ་ཚོན་སེའུ། འདི་ད་མང་ཆེ་ལ་འདུག་ཨ་ད་མི། སེའུ། འདི་ང་ཨེ་འདྲའི་ཚོན་ང་ཡོད་ད་ར་འདི་ཡོ། ཡིན་ནའི་གང་ཞིག་མཐོང་ཡ་མི་འདུག་ད་ཡ། ངས་གང་ཞིག་ན་མཐོང་ཡ་མི་འདུག་ཡོད་ཚད་ཡིན་པ་མཐོང་ཡ་མི་འདུག་ངས་སྒོ་ནས་འདི་བཙེམས་ནས། ཆུ་བ་མི་འཇུག་འདི་དེ། སེའུ་དེ། སྙིང་རྗེ་མོ་འདུག་ར། འདི་ཡ་དེ་ཆེན་པོ་རེད་དེ། ཚང་མ་ཆེན་པོ་བཙེམས་ནས་ཡ། ཨ་ནི་འོག་འཇུག་གཅིག་འདིར་དེ། འོག་འཇུག་གཅིག་འདི་རེད་ལ་ཡིན་ཏེ། འདི་ཡ་ཆེན་པོ་བཙེམས། བཙེམས། ཨ་ནི་འདི་ཡ་འདི་འདི་ག་ལ་འགྲོ་ནས་དཔེ་སྙིང་རྗེ་མོ་མཐོང་ས་རེད་དེ། དེ་ར་ནི་དེ་ཕྱུ་པ་འདི་ག་ལ་དེ་ར་ནི། ད་ལྟ་ངས་འོག་འཇུག་ཚང་མ་གྱོན་ནས་སྟོན་ངོ་ལོ། ཕྱུ་པ་འདི་ག་ལ། ཨ་ནི་རྣམ་པ་ཚོ་ང་ལ་མཆན་སྐྱོན་རོགས་བྱེད་ད་ཡ། ག་འདི་ལེན་པ་འདུག་འདི་ཕྱུ་པ་འདི་ག་ལ་ཡ། ཨ་ནི་འོག་འཇུག་ག་འདི་ལེན་པ་འདུག་ཨ་ནི་སྟོན་ད་རྗེས་ལ། རྣམ་པ་ཚོ་མཆན་སྐྱོན་ད་དེ། འོག་འཇུག་དེ་ད་ངས་ཡག་པོ་ཞིག་སྟོན། དགོངས་དག་ར་ཡ། འོ་འདི་གསལ་པོ་ཞེ་དྲག་མཐོང་གི་མི་འདུག་ཡ། དེ། ཕྱུ་པ། མར་ཁུ་ད་ང་འདི་ཚོན་ག་ལ་ང་རྗེས་ལ། འདི་ཚོན་གཅིག་པ་གཅིག་རྐྱང་ང་ཁམས་ཆེན་བཙེམས་མེད་པ། ཁ་ཅིག་ན་ན་འདི་ངེད་ཀྱི་འོག་འཇུག་ཨེ་འདྲེ། ཨེ་འདྲེ་བྷ་རའུན་མང་ཆེ་བྷ་རའུན་བཙེམས་ཤག་ཨ་ནི་ཁ་ཆེན་པོ་བཙེམས་ར། ཨ་ནི་ཁམས་ཆེན་ག་ལས་འགྲུག་ར་ཡ། འོ་འདི་གི་ཡ། ང་འདི་ཨེ་འདྲེ་ཚོན་གཅིག་པ་གཅིག་རྐྱང་རྗེས་ལ་ང་འདྲེ་ལས་འགྲུག་ར། ཨ་ནི་ང་ཁམས་ཆེན་བཙེམས་མེད་ཡིན། འདི་ཡི་གྱོན་ཡོད་ར་མཉམ་དུ། འདི་ཡི་གྱོན་ཡོད་ར། གཞན་པ་ཀོ་ཧྥི་ཀ་ལར་ཅིག་དང་། འོ་འདི་གྱོན་ཡོད་ར། ད་དེ་ག་འདྲ་འདུག་འདི་གློག་འདི་ཡ་ཞེ་དྲག་ཡག་ཐོན་མ་རེད་ད། ད་གཙོ་བོ་དེ་འདི་གཅིག་པུ་མཐོང་ཡ་ར། ད་དེ་རིང་ངས་གཞན་པ་མ་ད་མཐོང་མ་ར། གལ་མ་ར། བྲིས་འདུག་ར། ད་ངས་འདི་ག་ལ་འོག་འཇུག་གཞན་པ་དེ་གྱོན་སྟོན་ར། རྣམ་པ་ཚོ་ཨ་ནི་ལ་ལོ། ཨ་ནི་མཆན་སྐྱོན་རོགས་གནང་། འོག་འཇུག་ག་འདི་ལེན་པ་འདུག་ཡ། ཨ་ནི་འོག་འཇུག་གྱོན་སྟོན་གོ། འདི་དེ་ཀོ་ཧྥི་ཚོན་ཡ། འདི་ཁ་ཆེན་པོ་རེད་དེ། ཁམས་ཆེན་ལས་གྱོན་བྱེད་དུ་ཡ། ཨ་ནི་མཇུག་མ་ནས་ཡང་རྣམ་པ་ཚོ་གལ་སྲིད་ད། ཨེ་འདྲའི་འོག་འཇུག་བཙེམས་ན་ཡང་ཁ་ཆེན་པོ་བཙེམས་ན་ཡག་འདུག་ཡ། ཁ་ཆེ་ན་ན་དེ་རྒྱུན་དུ་ཡང་ང་ཚོ་ཕྱུ་པ་ནོར་མལ་ཕྱུ་པ་ལས་འགྲུག་འདུག་ཡང་ཁམས་ཆེན་ལས་འགྲུག་དང་། འོན་ཏེ་ནི་འདི་ཆེན་པོ་བཙེམས་བཞག་ན་ཡག་ཤོས་རེད་ཤག་ཡ། འོན་ཏེ་ད་ཡང་ཐག་རིང་པོ་བྱས་ན་ཡང་གཙང་མ་མཐོང་གི་མ་རེད་ད་ཞེ་དྲག་གཅིག་འདི་བྱས་ས། གཞན་པ་གཅིག་སྟོན་གོ། འདི་ཡང་ཕུ་ཐུང་ཆེན་པོ་རེད་དེ། ཕུ་ཐུང་ཆེན་པོ་རེད་ཡ། ད་ངེད་ཀྱི་ཡ་ཕྱུ་པ་འོག་འཇུག་ཉོ་རྒྱུ་ནང་མང་ཆེ་ཚང་མ་བྷ་རའུན་འགྲོ་རེད་ཤག་ཡ། ང་དང་པོ་ཉོ་དུས་ཙམ་པ་ཧ་གོ་མ་སོང་ད། ཉོས་ཚར་ར་གཞི་ནས་ལྟ་ར་ཚང་མ་མང་ཆེ་ཚང་མ་བྷ་རའུན་འགྲོ་རེད་ཤག་བྷ་རའུན་སེའུ་འགྲོ་ཡ། འོན་ཏེ་ད་དེ་རིང་ངས་དེ། སྐོ་འགྲམ་ན་སྟོན། དེ་ད་ཨན་ཏིས་མ་སི་ཏོ་ར། དེ་ལ་མ་སྟོན་ནས་བྲིས་ཤིག་དེ་ཡོང་། ཨ་ཅི་ནི། སྐ་གང་ཡོད་དེ་ཀ། གང་ཡོད་དེ་ཀ་ཡིན་དེ་ཡང་མཐོང་གི་ཡོད་ས་དེ། ཨ་ས། དེ་ཚོ་དགོང་དག་ལ་གྱོན་ན་སྙིང་རྗེ་མོ་མཐོང་ཟེར། འདི་ཁྲ་ཆེམ་ཆེམ་འགྲོ་ཡ། ད་འོན་ཇུ་ཧ་འདི་ལེན་པ་དོ་རྣམ་ཚོ་ཆེན་སྐྱོ་རོ་ན་ད་འདི་འོན་ཇུ་ཅིག་ཡོད་དང་འདི་སེའུ་མཉམ་དུ་ཡ། ད་ཡང་སེའུ་ཅིག་ཡོད་རྣམ་ཚོ་གྱོན་སྟོན་གོ། སྐོ། ད་ང་འོན་ཇུ་ཡ་མ་པི་ཆི་ར་ཡ། གནམ་གཤིས་ཡོད་གྲང་མོ་དོ་ཡ། འཁྱག་སྐྱེ་ང་། དེ་འོན་ཇུ་དེ་ངས་ལ་ས་ཡ། འོན་ཇུ་ང་ལ་གཅིག་པ་གཅིག་རྐྱང་ཡོད་ད་ར། ད་གང་ཞིག་ང་མཐོང་ཡ་མི་འདུག་འོན་ཇུ་དེ་གོ་ཤེས་ན་གོ་ཁ་ས་ཚེ་རང་མ་སང་ངས་འོན་ཇུ་བཙེམ་ཤེས་མ་གོ་ནས་ཡང་ཆ། ཁ་ཅིག་ན་ང་དེ་ཚོན་མདོག་འདི་དཔེ་སྙིང་རྗེ་མོ་མཐོང་གི་འདུག་འོན་ཇུ་ཚོན་མདོག་གོལ་ཌེན་ཚོན་དེ་དེ་སྐ། ད་ལྟ་ངས་འོན་ཇུ་ལྗང་གུ་དེ་མ་པི་ནི་འོན་ཇུ་བཞི་རེ་གཅིག་བཙེམ་དོ་ཡ། བཞི་ཀ་དེ་ཆུ་བ་དེ་ཉིམ་འགྲོ་གི་འདུག་ར། འོན་ཏེ་ངས་ལ་ས་ཁམས་ཅན་འདྲ་ཞིག་བཙེམ་མ་ཡིན་ལ་ས་ཡ། དེ་ད་ས་ཡིན་གཅིག་མིན་གཅིག་དེ་ཚང་མ་སྟོན་འོང་མི་འདུག་ཕྱུ་པ་གསུམ་པ་འདི་འདི་རེད་དེ། འདི་ང་འདི་ལ་བཙེམས་མེད། འདི་གཞན་པ་ཚང་མ་ཡ་པན་ཇབ་བ་སི་ཏི་བཙེམས་རེད་ད། འདི་ནོར་རྒྱས་ཧེན་ཌི་ཀི་རེཕ་བཙེམས་མིན་པ། འདི་འོན་ཇུ་ད་པན་ཇབ་བ་སི་ཏི་པན་ཇབ་མ་རེད། འདི་དྷ་རམ་ས་ལ་རང་བཙེམས་མིན་ད་བ། རེ་ཇ་འདི་ང་པན་ཇབ་བ་སི་ཏི་ཉོས་ཡིན་ད་ར། འདི་ང་རེ་ཇ་འདི་ནོར་རྒྱས་ཧེན་ཌི་ཀི་རེཕ་ཉོས་ཡིན། བཙེམས་ཡང་ནི་འདི་ནོར་རྒྱས་ཧེན་ཌི་ཀི་རེཕ་བཙེམས་མིན་པ། འདི་ཕྱུ་པ་འདི་ག་ལ་ངེད་ཀྱི་འོན་ཇུ་ག་རེ་འདི་ང་ཚོ་ནོར་མལ་ཕྱུ་པ་གྱོན་གྱི་ཡོད། ཨ་ནི་འདི་གོས་ཆེན་རེད་ཤག་ཡ། ཨ་ནི་འདི་ག་ལ་ངེད་ཀྱི་འདི་བཙེམས། གོས་ཆེན་ནང་ན་བེད་གོས་ཆེན་ཅིག་ཡོད། གོས་ཆེན་ཞེ་ནང་ཚ་བོ་ཅིག་ཡོད། འོ་འདི་མ་རེད་དེ། གོས་ཆེན་འདི་དང་འདི་ཅིག་ག་ལ་ཚོན་འདི་རྫིག་པོ་རོ་ཞིག་མཐོང་སོང་ཡ། འདི་རྫིག་པོ་རོ་ཞིག་མཐོང་སོང་ཡ་ཚོན་འདི། ངས་འོ་འདི་གི་འདི་ཚོན་འདི་ང་དཔེ་ནང་འགྲོ་མཐོང་སོང་། ཨ་འདི་མི་འདུག་འོན་ཇུ་འདི་ཉོས་ཡིན་པ་དེ། དེ་རིང་ངས་འདི་ཡང་ག་ལ་རེད། ཕུ་ཐུང་འདི་ཆེན་པོ་རུ་བཙེམས་ཏེ། འདི་ཚང་མ་ང་ཁམས་པ་ཕྱུ་པ་གྱོན་འགྲོ་བཞིན་ན་མཇལ། ཨ་ནི་ཁམས་པ་ཕྱུ་པ་ག་ལས་འགྲོ་ར་ཡ། ཨ་ནི་འོ་འདི་ང་ཁམས་པ་ཕྱུ་པ། ཨ་ནི་འདི་བཙེམས་པ་ཕུ་ཐུང་འདི་ཆེན་པོ་བཙེམས། ཨ་འདི། ད་དེ་ར་གཉིས་ངེད་ཀྱི་དེ་ར་གཉིས། ད་དེ་ར་གཉིས་བཙེམས། ང་འདི་ག་ལ་འོན་ཇུ་འདི་ཚད་དུ་ཡ་ང་ཕའི་ལ་ཅི་རང་མ་སི་ང་། ནོར་རྒྱས་ཧེན་ཌི་ཀི་རེཕ་ལས་མི་འདུག་འདི་འོན་ཇུ་ཚོན་ཇི་ད། འདི་ཚོན་ཇི་ད། འདི་སྐ་སྟེ། འདི་ཚོན་འདི་ཅི་མི་འདུག་འདི་ར་ཡ། ནི་རྗེས་ལ་ང་པན་ཇབ་བ་སི་ཏི་རང་འཇགས་འགྲོ་ཡིན་པ། དེ་ཕྱུ་པ་དེ་ཚོ་ལེན་ག་འགྲོ་ཡིན་འདི་ར། ཨ་འདི་རེད། འདི་ཚོན་འདི་ང་ཡོད་ཚད་ཡིན་པ་རྗེས་ལ། ཨ་འདི་རག་ས་འདི་ཚོན་འདི་རག་ས་ར། ཨ་མགྱོགས་མགྱོགས། ཨ་ནི་ང་བཙེམ་མེད་ཀྱི་དུས་ཚོད་མི་འདུག་འོ་འདི་ཉིན་མོ་འདི་ང་འགྲོ་ཡར་ཐ་ཡ། འོ་འདི་ང་ཆུ་ཚོད་5་པ་ག་རེ་5་པ་ལ་ལེན་ག་འགྲོ་ར། འོ་འདི། གལ་སྲིད་ང་ཞོགས་པ་ལེན་ག་འགྲོ་ན་ཡང་ཞོགས་པ་བཙེམ་མེད་ཤག་ཨ་ནི་དགོང་དག་ལེན་ཡོད་ར། ང་ཡང་དགོང་དག་ལེན་ག་འགྲོ་ར་ཡ། ཨ་ནི་ང་དགོང་དག་རང་སྐོར་འགྲོ་ར། ཨ་ནི་འོ་འདི་ཡི་ངེད་ཀྱི་དེ་ག་རེ་ཇ་འདི་མགྱོགས་པོ་མགྱོགས་པོ་ཉོས། ཨ་ནི་བཙེམ་མེད་འདི་དྷ་རམ་ས་ལ་རང་བཙེམ་ཞིང་ཁ་སང་ང་བཙེམ་མེད་ཤག་ཡིན་པ། ཨ་ནི་རྗེས་ལ་ཨ་ནི་ཨ་ཅག་འདི་བཙེམ་ས་བཟོ་ལས་ང་ལེན་ག་འགྲོ་ཡིན་པ་ཁ་སང་། ཨ་ནི་འོ་འདི་ཡི་ཨ་ནི་འདི་ར་གཉིས་དེ་ང་ཕྱུ་པ་འདི་ངས་ད་ལྟ་གྱོན་ནས་སྟོན་གོ། ད་དེ་ད་འདི་ག་འདྲ་འདུག་ང་འདི་ག་རེ་འོན་ཇུ་འདི། ལཱ་སི་མི་ནིཊ་ལ་རག་ལ་ས་ཡ་འོན་ཇུ་དེ་ཡ། ང་འདི་དྷ་རམ་ས་ལ་ལ་བཙེམས་པ། དྷ་རམ་ས་ལ་ད་འོན་ཇུ་ད་དྷ་རམ་ས་ལ་དང་ལྡི་ལི་ཁྱད་པར་མི་འདུག་ག་བཙེམས་ན་ཡ། ད་ཕྱུ་པ་འདི་ད་ལྡི་ལི་ཡིན་གཅིག་མིན་བཙེམ་དགོས་འདུག་ཡ། ཁ་ཅིག་ན་ན་ད་ལྡི་ལི་ལ་བེད་ཡག་བཙེམ་གི་འདུག་ད་ག་རེ་ཡིན་ན་ཡ་ཕྱུ་པ། འོ་འདི་གི་ད་དེ། འདི་ར་གཉིས་ལེན་པོ་དང་འདི་ག་ལ་གོལ་ཌེན་འོན་ཇུ་ཞིག་དང་ད་ལྟ་འོ་འདི་ཕལ་ཆེར་ལེན་པོ་ཡོད་འགྲོ་འདུག་ངས་གྱོན་སྟོན་རྣམ་པ་ཚོ་ལ་འདི་སྐོར་གཅིག་དེ་དང་། ད་གཅིག་ང་འདི་གྱོན་སྟོན་འོ་སེམས་ས་འདི་ག་ལ། དེ་ར་གཉིས་འགྲོ་ཡོད་ན་གཅིག་ལྟ་འོ་ར། དེ་གཉིས་ལེན་པོ་ཡོད་ན། གྱོན་གཅིག་གཏོང་གྱོན། གྱོན་ལྟ་ན་མ་ཤ་གོ་ས་མར། འོན་ཇུ་དེ་འགྲོ་འདུག་ར་དེ་ཕྱུ་པ་ག་ལ། དེ་འགྲོ་འདུག་ལྗང་གུ་དེ་ད་འགྲོ་ཡོད་ཤག་ར། ཡིན་ནའི་ལྗང་གུ་དེ་མང་འགྲོ་འདུག་ར། གཅིག་པ་འགྲོ་རེད། དེ་འགྲོ་འདུག་ལྗང་གུ་དེ་འགྲོ་འདུག་འགྲིག་ཤག་གཉིས་ཀ་ཡང་མཉམ་དུ་ཅིག་གྱོན་འོ་ར། འདི་ག་ལ་ཡང་ལྗང་གུ་གྱོན་ན་ག་འདྲ་འདུག་ཅིག་ལྟ་འོ་ར་ཡང་། ཁག་མེད། སྒྲོལ་མ་སེ་ཡོད་མ་ར་ཡ། དེ་རིང་ངས་གྱོན་གཅིག་གཏོང་ར། ཨ་མ་ཡ་མ་ཡོད་མོ་གྱོན། ད་དེ་རིང་ངས་མཉམ་དུ་གྱོན་པ། ད་མཉམ་དུ་གྱོན་ན་ཨ་འདྲི་དོ་ཡང་། མཉམ་དུ་གྱོན་ནའི་འགྲིག་ཤག་ར། ཧ་གོ་མི་འདུག་ད། རྗེས་མཉམ་དུ་གྱོན་ཡ་མེད་ད། མཉམ་དུ་གྱོན་ན་ཡང་མང་དྲགས་ཡོད་འགྲོ་ཞིག་འདུག་ཡ། ང་ག་ལབ་རེད། དེ་རིང་ངས་གྱོན་ཤག་ང་ཨེ་འདྲ་གྱོན་ཡ་མེད། ལབ་ན་འདི་དེ་ཕྱི་ལོགས་ལ་སྟོན། འདི་ནང་ལོགས་སྟོན་དགོས་ཟེར། དེ། དེ་སྐོར་ར་ཞེ་དྲག་ཡག་པོ་ཚུད་མི་འདུག་ད་ད། ཡ་ཡ་ད་འགྲིག་སོང་། ཡ་མ་འོང་ཁྱོད་རང་ང་ནི་འཁྱག་སྐྱེ་ཡོ། ད་ང་སྟབས་ཚིག་ཡ་མང་པོ་ཞིག་འདུག་ལགས་སོ། ཨ་ནི་ཕྱུ་པ་ད་ཚང་མ་གྱོན་ཚར་སོང་། འདི་གམ་འགྲོ་རྒྱུ་རེད་ད་ཡ། འོ་འཇུ་ཞིག་ད་ངས་ད་ལྟ་ཕྱུ་པ་ལྗང་གུ་མཉམ་གྱོན་ས་ཡ་འོང་འདི་རེད་ཡ། ནི་ངས་ལ་ས་བོང་ཇུ་ཚང་མ་ཕུ་ཐུང་ཆུང་པོ་ཙེ་མི་ལ་ས། འདི་རྗེས་ལ་ཁམས་ཆེན་མཉམ་དུ་འགྲོ་ར་ཡ། འོན་ཏེ་ནི་ཕྱུ་པ་ནོར་མལ་དང་ཁམས་ཆེན་གཉིས་ཀ་མཉམ་འགྲོ་ར། ནི་འོན་ཏེ་ངས་འདི་ཕུ་ཐུང་ཆུང་པོ་ཙེ་མིན་པ། འདི་ཡ་འདི་མོ་ཕྱུ་པ་རུ་གྱོན་ནས་འདི་བཞག་ཡ། དེ་འདི་བཞིན་ཡ། དེ་ན་ང་ཡག་པོ་ད་བཟོས་ཤིང་མ་བཟོས་ཡ། དེ་ཨེན་ཅིན་གྱོན་ནས་འདི་བཞག་ཡ། ཨེན་ཅིན་གྱོན་ནས་འདི་བཞག་ཨ་ནི། འདི་ཨེ་འདྲ་བཞིན་གྱོན་ནས་འདི་བཞག་སྟེ། འདི་ཨེ་འདྲ་བཞིན་སྟོན་ནས་འདི་བཞག་ཡ། ད་སོ་སོ་ག་རེ་བྱས་ན་འདི་བཞིན་ནས་འདི་དེ་ཡང་ཨེ་འདྲ་བཞིན་ན་ཡག་ཐོག་ཁ་འགྲོ་ཞིག་མི་འདོད། ད་ཨེ་འདྲ་བཞིན་ན། འདི། གཞིས་ཆགས་ལ་འགྲོ་ར། ད་ངའི་ཨ་མ་འོང་ཚོ་ལ་རྔན་པ་ག་རེ་ཉོས་ར། ཨ་མ་ལ་རྔན་པ་ཡོད། ཨ་མ་ལ་རྔན་པ་འདི་ནི། སྟོད་པའི་ཞིག་ཡིན་པ། འདི་བསྟན་འཛིན་བེག་ནས་ཉོས་ཡིན་ད་ར། སྟོད་པའི་དེ། གཅིག་ང་རང་གྲོགས་མོ་ལ་ཉོས་ཡིན་ད་ར། ངའི་གྲོགས་མོ་གི་སྐྱེས་སྐར། འདི་ལ་འཁེལ་གོ་ག་རེ། སྤྱི་ཟླ་2་པ་ནང་འཁེལ་གོ་ར། ཨ་ནི་ཁ་སང་སྔོན་མ་དེ་ང་རྡ་རམ་ས་ལ་སླེབས་དུས་ང་ཡིན་གཅིག་མོ་ལ་རྔན་པ་སྤྲད་རག་མ་སོང་ད་ར། ཨ་ནི་འོན་ཏེ་ནི་ང་ད་ལྟ་དེ་ནི་ང་མོ་རང་ལ་རྔན་པ་ཞིག་ཉོས་ཡིན་པ། ཡིན་གཅིག་མོ་རང་གི་སྐྱེས་སྐར་རེ་སླེབས་གོ་རེད་ཡ། འོན་ཏེ་ནི་ང་འདི་རྔན་པ་འདི་ངའི་གྲོགས་མོ་ལ་ཉོས་ཡིན། འདི་ཨ་མ་ལ་འདི་ཉོས་ཡིན། ནག་པོ་འདི་ཉོས་ཡིན། ངའི་གྲོགས་མོ་ལ་འདི་ཉོས་ཡིན། ད་ང་དང་པོ་ནས་ང་ཨ་མ་བདམས་བཅོས་ཡིན་པ། དེ་རིང་ངས་ག་འདི་གོ་ལ་ནི་ཡ། ད་ང་ད་ཚོན་གཉིས་ཀ་ནང་འགྲོ་དཔེ་མཐོང་སོང་ཡ། དཔེ་སྙིང་རྗེ་མོ་འདུག་ཡ་ཚོན་ཡ། ཨ་ནི་འོན་ཏེ་ངས་ཨ་མ་བདམས་བཅུག་ཨ་ནི་ང་གཞན་པ་དེ་ང་གྲོགས་མོ་ལ་སྤྲད་ཡིན་པ། ཚོན་ད་གཉིས་ཀ་སྙིང་རྗེ་མོ་འདུག་ད་ཡང་ང་རྡོ་ཉོ་བ་དེ་གྲོགས་མོ་ལ་སྤྲད་ཡིན་འགྲོ་མ་རེད་ད། ང་རང་ཚོན་གཉིས་ཀ་སྙིང་རྗེ་མོ་མཐོང་སོང་ད་ར། ཡིན་ན་ཡང་ཨ་མ་དང་པོ་བདམས་བཅུག་ར། ཨ་ནི་ཨ་མ་ལ་དེ་རིང་ངས་ག་འདི་བདམས། ཨ་མ་གཅིག་བདམས་བཅུག་ར། ཨ་ནི་ང་གྲོགས་མོ་དེ་བྲིས་ར། འོ་ལ། ཨ་ནི། ཨིས་པ་ལོ། ཉོས་པ། སྟོད་ཕྱོགས་ལ་བསྟན་འཛིན་བེག་ནས་འདི་ཉོས་ག་རེ། དེ་ཅོ་ཅོ་ཉོས་ཡ། ལོ་གསར་གྱི་རྔན་པ། སྙིང་རྗེ་མོ་དང་ང་ཚོན་འདི་ཚོ་སྙིང་རྗེ་མོ་ཐོག་ཚོན་ན་ན་འདི་ན་ནག་པོ་མཐོང་གི་འདུག་ཡིན་ནའི་ནག་པོ་མ་རེད། འདི་སྔོ་ནག་འགྲོ་ཞིག་འདུག་དེ་དེ། སྔོ་ནག་འགྲོ་ཞིག་འདུག་འདི་ན་ལེབ་ཊོབ་དང་ག་བླུགས་ནས་ད་ཤོང་ཡ་རེད་ཤག་ཨ་ནི་འོ་འདི་ཡིན་འདི། ལེབ་ཊོབ་དང་བླུགས་ས་ཚང་མ་ཅོ་ཅོ་ལེབ་ཊོབ་ལས་ཀ་མང་པོ་བྱུང་ར། འོ་འདི་ང་དེ། འདི་ཅོ་ཅོ་ཡིན། ད་འདི་སྐྲག་ཤོག་ན་རང་འདི་བདག་ཤག་ཨ་ནི་འདི་འདི་ལ་རེད་ག་རེ། འདི་ང་ཚོ་སྤུན་ཀྱག་ང་ཚོ་སྤུན་ཀྱག་བུ་མོ་ཅིག་ཡོད་རེད་ད་ར། ང་ཚོ་སྤུན་ཀྱག་གྲོགས་ང་ཚོ་ཡ། ཨ་ནི་འོ་འདི་གི་ང་ཚོ་དེ་མོ་ལ་སྤུ་གུ་མོ་སྤུ་གུ་ལ་ངེད་ཀྱི་འདི་ཉོས་ཡིན་པ་དེ་བུ་སུ་འཇུ། བུ་རེ་གི་རེད་ཤག་བུ་སུ་འཇུ་ཉོས་ཡིན་ད་ར་དེ། བུ་སུ་འཇུ་ཉོས་ཡིན་ད་ར་ནི། སྙིང་རྗེ་རེད་དོ་ད་ད། དེ་ངེད་ཀྱི་བསྟན་ཆོས་དབྱངས་ལ་ཉོས་ཡིན། ཨ་ཅག་བུ་ག་རེ། བསྟན་འཛིན་སྣང་གསལ་དང་ནི་བསྟན་འཛིན་ཀུན་འཛིན་ལ་ཉོས་ཡིན་པ། ཁོ་རང་གཉིས་ཁོ་ཚང་མ་ཆ་ཉོས་ཏེ། འདི་ཚང་མ་ཆ་ཉོས། ཁོ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ཡ། ཨ་ནི་བསྟན་འཛིན་ཀུན་འཛིན་དང་ཁོ་ཚང་མ་ཅིག་ཡ། བསྟན་ཆོས་དབྱངས་དང་ཁོ་ཚང་མ་ཅིག་ངས་ཨ་ཅོའི་སྲས་ལག་པ་བསྐུར་བཞིན་པ། ཁ་ཅིག་ན་ན་ང་ལོ་གསར་ཚེས་པ་དང་པོ་ལ་སླེབས་ར་ཡིན་མ་རེད་ཡ། ང་ཚེས་པ་2་པ་ལ་སླེབས་ར། ཨ་ནི་འོ་འདི་ང་རྗེས་ཟིན་གྱི་མ་ར། ཨ་ནི་ཁོ་ཚོ་ཚེས་པ་དང་པོ་སྐྱོང་དགོས་ར། འོ་འདི་ཡིན། ཨ་ནི་འདི་ད་ང་ནི་གྲོགས་མོ། ང་ཚོ་སྤུན་ཀྱག་བུ་མོ་འདི་ལ་ནི་ང་རྗེས་ལ་ཚེས་པ་ག་ཚོད་ཐུག་ད་ཚེས་པ་2་པ་རེད་གསུམ་པར་ཅིག་ཐུག་ཡོད་རུང་འདི་རུ་སྤྲད་ཡིན་པ། མོ་འདི་དང་ཨ་ནི་སྦ་ཁུག་ཞིག་ཉོས་དང་ལ་ས། ད་ང་སྦ་ཁུག་ཡག་པོ་བདམས་ཤིག་མ་སོང་། ང་ཡོད་བྲེལ་ལ་ག་ལ་ཉོས་ཡིན་པ། ཨ་ནི་སྦ་ཁུག་འདི་ཉོས་ཤིག་མི་ནི་སོ་ཉོས་ཡིན་པ། མ་ཉོས་ཡིན་པ། ཨ་ནི་འདི་ད་ས་མེག་ཨབ་བླུགས་ས་འགྲོ་རེད་ད། དེ་རིང་ངས་འདི་ང་རྔན་པ་སྤྲད་ཉོས་ཡིན་པ། འདི་ང་ཚོ་ད་མཛེས་བཟོ་བྱེད་དུས་ཙམ་པ་ཡ་ཨ་ནི་ཅ་ལག་དེ་འདྲ་བླུག་ཡ་ད་ངོ་མ་ཅི་རེད་ད་ཉན་ཉན་བྱེད་ཡ་ཡག་མེད་པ་ཟེར། ད་འོ་འདི་གམ་ཟེར་ར། ཨ་ནི་ད་ངེད་ཀྱི་འདི་གམ་འགྲོ་ཞིག་རེད། ད་ཉོབ་ཆ་འདི་གམ་འགྲོ་ཆེད་དུ་ད་འདི་རེད། ང་རང་ཨ་ཁུ་ལ་ག་རེ་ང་འདི་ཉོ་བསམ་ས། ཨ་ཁུ་ལ་བུ་སོང་ཆུ་ད་དཔེ་མང་པོ་རེད་ཡ། ཨ་ནི་ང་ཀའུ་བོའི་ཞྭ་མོ་ཞིག་ཉོ་བསམ་ས། ཁ་སང་ང་མེག་ལོར་ལ་ཁ་སང་འདི་ལ་ག་རེ་ལྡི་ལི་ནི་རག་མ་སོང་ཀའུ་བོའི་ཞྭ་མོ་ཡ། ཨ་ནི་ང་མེག་ལོར་ལ་འཚོལ་ག་འགྲོ་ཡིན་པ། ཨ་ནི་ཅི་རག་མ་སོང་ཡ། ཀའུ་བོའི་ཞྭ་མོ་མི་འདུག་ཨ་ཅག་ཅིག་ལ། གཙུག་ལག་ཁང་འགྲམ་ལ་གཅིག་བཙོང་གོ་རེད་ལ་ཟེར་ཡ། བཙོང་གོ་འདུག་རུ་ཞིག་ལ་ཟེར་ཡ་ཨ་ཅག་ཡ། ཡིན་ནའི་ཁ་སང་གཙུག་ལག་ཁང་དེ་མི་འདུག་ཡ། ང་འཚོལ་ཡིན་པ་ཁོ་ས་ལ་རག་མ་སོང་ང་ཞྭ་མོ་དེ་ཡ། ཨ་ནི་འོ་འདི་གི་ང་ད་གཅིག་བྱས་ན་ང་ཞྭ་མོ་དེ་ཨོན་ལའིན་ཉོ་ཡིན་པ། ཨོན་ལའིན་མིན་ཏྲ་ནས་ཉོ་བསམ་ས། ཀའུ་བོའི་ཞྭ་མོ། ཨ་ནི་རྒན་གོག་དེ་ཚོ་ཞྭ་མོ་འདི་ཀའུ་བོའི་ཞྭ་མོ་རུ་གྱོན་དགའ་བོ་དང་ཞེ་དྲག་འདུག་གཅིག་ལ་ང་ཚོ་ཨ་ཁུ་ཞེ་དྲག་དཔེ་དགའ་བོ་རེད་ཡ། འོ་འདི་ང་ཀའུ་བོའི་ཉོ་བསམ་ས། གཞན་པ་འདི་ག་རེ། བུ་སོང་ཆུ་ད་དེ་ཚང་མ་ཡ་ཨ་ནི་འདིར་ག་རེ། ཨ་ཁུ་ལ་དཔེ་མང་པོ་རེད་ཡ། འོ་འདི་ང་ཀའུ་བོའི་ཞིག་ཉོ་བསམ་འདུག་ད་ཡ། ཡ་ཡ་རྣམ་པ་ཚོ་ཨ་ནི་ངེད་ཀྱི་ཕྱུ་པ་ཚོན་འདི་ཚོ་རྣམ་པ་ཚོ་དགའ་བོ་བྱུང་གི་ཡོད་ན་ཧ་གོ་མ་སོང་ཡ། ཨ་ནི་ང་རང་ད་ཨེ་འདྲའི་ཚོན་ཨེ་འདྲའི་རང་ལ་དགའ་ཡི་འདུག་ཡ། ད་ཁ་ཤས་ཡང་ཧར་པོ་ལ་དཔེ་དགའ་བོ་འདུག་ཡ། ང་ཨེ་འདྲའི་རང་ད་རྒྱ་མོ་ཚོན་རྒྱ་མོ་དང་དེ་འདྲའི་ད་དགའ་བོ་རུ་འདུག་ཡ། ཨ་ནི་འོ་འདི་ནི་ངེད་ཀྱི་ད་ལྟ་ཕྱུ་པ་གྱོན་རྒྱུ་ན་རྣམ་པ་ཚོ་མཆན་སྐྱོན་ལོ། ཨ་ནི་ག་འདི་ལེན་པ་འདུག་ཅིག་ལྟ་ལོ། ཨ་ནི་ཡང་ཚང་མ་ལེན་པོ་ཡོད་ན་ཚང་མ་ལེན་པོ་འདུག་ལབ་ནས་དྲི་བ་ལ་རེད། ཡ་ཡ་རྣམ་པ་ཚོ་ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་ཆད་འདུག་ཨ་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བའི།